ཡ། སྐུ་ཁམས་བཟང་། ང་བདེ་རབ་འོད་ཟེར་ཡིན། ཨ་ནི་ད་ད་རིང་བསྟན་ཆོས་ཡང་ཁབ་རྒྱག་འགྲོ་ཡས་རེད། པི་ཅི་པ་ལ་ང་ཚོ་དེ་རིང་མ་རྒྱ་གར་གྱི་ད་གྲོང་གསེབ་ཅིག་ལ་འགྲོ་དགོས་རེད། ཁོ་ཁབ་རྒྱག་ད་རིང་ཁབ་རྒྱག་དུས་ཚོད་དེ་རེད། ལོ་གཅིག་དང་ཟླ་བ་3་རྗེས་ལ་ཨ་ནི་ཁོ་ཁབ་ཅིག་རྒྱག་དགོས་འདུག་ཨ་ནི་ད་རིང་གཟའ་ཕུར་བུ་ལ་མ་གཏོགས་ཡོད་མ་རེད་ལ་ས། ད་ད་རིང་གཟའ་ཕུར་བུ་ར་ཡ་ཁོ་ཁབ་རྒྱག་དུས་ཚོད་དེ་ལ་གནམ་གཤིས་ད་ཨ་མ་ད་མྱངས་ས། མཚན་ནས་ཡ་ཁྱེད་མདང་དགོང་མཚན་ནས་ཨ་ནི་ཆར་པ་བབས་རླུང་བུ་བབས་བྱེད་འདུག་ར། རླུང་བུ་རྒྱག་བྱེད་འདུག་ར་ཡ། ད་ལྟ་ཡོང་ནས་བྱེད་འདུག་རེད། ཞོགས་པ་ནས་གནམ་གཤིས་ཚང་མ་འཐིབས་ར། ཨ་ནི་ཆར་པ་སིབ་སིབ་འགྲོ་བབས་ཡ་ལྷགས་པ་ཤུགས་ཆེན་པོ་རྒྱག་ཡང་ཆར་པ་ཆེན་པོ་བབས་འགྲོ་འགྲོ་བྱེད་བཞིན་འདྲ་མི་འདྲ་ཞིག་ད་གནམ་གཤིས་ཡག་པོ་བསྟན་མི་འདུག་ཡིན་ནའི་ཡང་ད་ཁོ་ཁབ་རྒྱག་འོ་ར་དེ་ནི་མ་སྐར་མ་10་ཙམ་འགྲོ་འོ་རེད་ཡ། སྦག་སྦག་བཏང་བྱས། ཨ་ནི་ད་ག་འདྲ་ཞིག་འདུག་ཅིག་ལྟ་ཡིན། འཆར་ཀའི་བོད་ནས་འགྲོ་ཡིན་པ། ཨ་འདི་ད་ལམ་ཁ་ལ་ག་འདྲ་བྱུང་ཡོད་ན་གང་ཤེས། ཨ་ནི་གྲ་སྒྲིག་བྱ་ས་འགྲོ། ཆར་པ་སིབ་སིབ་བབས་ཀྱི་འདུག་ཆར་པ་སིབ་སིབ། སོ་ད་སྨན་ཁང་ལ་ད་འགྲོ། གནམ་གཤིས་ཨོ་སྟེང་ད་ཧ་ནི་ཆར་པོ་འགེལ་སོང་། ཨ་ཅེ། ཁ་ཅིག་ཡ་ཡ་ཚར་ཚར་བསྟན་ཆོས་ཚར་ཚར་བསྡད་བསྡད་བསྡད་བསྟན་ཆོས་བསྡད། བསྡད་བསྡད་བསྡད་བསྡད། ཚར་ཚར། ཚར་ཚར་ཚར། ཡ། ཚར་སོང་ཡ། འོ་དེ་དགའ་མ་ཟ། འོ་དེ་ཞེ་དྲག་ཕུར་ཡ་མ་ད། འཇར་ནི་ཤ་མ། གཅིག་མེད་དེ་ཆ་དགའ་མ་ཟ། ཝེ། ཝེ། བསྟན་ཆོས། ཨ་ཕ་ཁོ། ད་ས་ལ་ཁབ་རྒྱག་ནི་དེ་ངུས་ར་ནི་ས་ར། བསྟན་ཆོས། ཝེ། ཚར་ཟེར་ད་ཁབ་རྒྱག་ས། ངུ་ཡིན་པ་ཁྱེད། ངུ་ཡིན་པ། ཨེ་ལ་ངུ་ཡིན་པ། ཨ་ཕ་ཁོ། ཨ་ཕ་ཁོ། ཡ། ཨ་ཕ་ཁོ། ལག་པ་ད་ད་རྒྱུ། པ་པ་ཤོང་རྒྱུ། ཅན་ཆར་པ་སི་སི་བབས་ཀྱི་འདུག་ཝེ་ཚ་སེ། ལག་པ་ཁབ་ཅན་ཚ་སེ། ཁབ་གོ་ཡོད། གོ་ལ་གེས་ཁབ་གོ་ཡོད། རྐང་པ་ལ་གེས་སེ། བསྟན་དང་བསྟན་ཤེས། རྐང་པ་ལ་ཁབ་རྒྱག་སེ། ག་འདྲ་གེ། ཁྱོད་ག་འདྲ་ངུ་ཡིན། ནང་ལོགས་ག་འདྲ་ངུ་ཡིན། ཙ་གི་ཧེམ་ངུ་སི་ར། ད་ཤོག་ཆར་ཁེབས་ཁྱོད་འགྲོ། བསྟན་ཤེས་ཆར་ཁེབས། ཇ་དུ། བསྟན་ཤེས། ཧོའི། ཡ་ད་འགྲོ་ད་འགྲོ་ད་འགྲོ། ཁོ་ཨ་ཕ་གི་དེ་ཀོཊ་གྱོན་དེར། ཡ་ད་འགྲོ། ནང་ལ་ལོག་དེ་དེ་ཆ་ཁབ་རྒྱག་ས་རེད། ཆར་པ་སིབ་སིབ་བབས་ཀྱི་འདུག་ར། ཨ་ནི་ཡང་ཆར་པ་ཆེ་གི་འདུག་ཡང་ཆར་པ་སིབ་སིབ་ཉི་མ་ཤར་ཤར་འགྲོ་འགྲོ་བྱེད་འདུག་ད་འདྲ་མ་འདྲ་བྱེད་འདུག་ཨོ་སི་ཏོ་ད་ང་ཚོ་གྲོང་སྡེ་དེ་ཁབ་རྒྱག་ས་དེ་ཐག་ཉེ་ཤོས་རེད་ར་ཡ། འོང་དེ་ཡས་ལམ་སང་འགྲོ་ཤི་ལི་རེད། ཞེ་པོ་ཐག་རིང་པོ་འགྲོ་དགོས་ན་ད་ད་རིང་དཀའ་ལས་ཁག་པོ་བྱེད་ས་རེད་སྦག་སྦག་ག་ལ་ཡ། ཡ་ད། ནང་སླེབས་ཚར་སོང་བསྟན་ཤེས། ཆར་པ་ཆེན་པོ་བབས་མ་སོང་ཨོ་སི་རེད། ཀོ་ཨ་མ་འདི་པིའོ་དེས་ཀ་དེས་ཀ། དེས་ཀ། ལག་པ་ཡ་ཀྱ་བསྟན་ཤེས། ཏིའོ། ཝི། དེ་ལྟ་ད་དེ་བྱས། ད་ཧོ་འགྲོ་གི། ཨ་ཕ་ཡོང་གི་རེད། ཨ་ཕ་ཡོང་གི་རེད་དེ་སྐུ། དང་པོ་ཨ་ཕ་རམ་ཅེ་སྒྲུང་བར་ད་ར། ད་ཨ་ཕ་ཧོ་འགྲོ་ན་ཞུ་གུ། ད་ཨ་ཕ་ཡ་ལངས་ང་འདུག་ཁོ་ལངས་འོ་རེད་ཡ། འགྲོའི་གྲ་སྒྲིག་དང་པོ་ཨ་ཕ་ཤོར་ར་མ་འགྲོ་བ་བྱེད་ཅེས་ཡ། ར་དེ་བྱས། ཨོའི། ཨི་དོ་ཁོ། ཨ་མ་ད་ད། ད་ལྟ་ཁབ་རྒྱག་རྒྱུ་རོ་འདོད་ཤི་ན་ལ་ཁོ་ཚང་གི། ལ་ཤ་ལ་ཁབ་ཅིག་རྒྱག་ལག་པ་ལ་ཁབ་ཅིག་རྒྱག་ཡོད་ད་ཁོ། ད་དེ་དེ་དེ་ཁོ་ཀྲུང་ནས་མ་བསྡད་ན་འགྲོ་སར་ད་དེ། ཨ་མ་ད་དེ་ཁོ་ཤི། དེ་ཚོ་གཞན་ཡང་རྫ་མ་བཅུག་གོ་ད། ཇུ་མ་ང་ཚོ་འཐོམ་དུས་ཤི་གོ་རུ་ཁོ་དེ་རྫ་མ་ཆོམ་འགྲོ་སར་ད་དེ། ཨ་ནི་ད་ད་གི་པི་ཅི་པ་ལ་ལ་བསྟན་ཆོས་ཁབ་རྒྱན་ཚུར་སླེབས་ཤི་ར། ནང་ལ་སླེབས་ཤི་གནམ་གཤིས་ཨོ་སྟན་ས་ཡ་སྦག་སྦག་འགྲོ་ར་སྤྱི་བཏང་ད་ང་ཚོ་གྲོང་སྡེ་ནི་ཐག་ཉེ་ཤོས་རུ་རེད་ཡ། གྲོང་སྡེ་ཚང་མ་ན་ང་ཚོ་གྲོང་སྡེ་མཐའ་མ་དེ་ར། ལམ་སང་འགྲོ་ཅི་སར་ཕ་ཡི་ལས་ལ་ཁབ་རྒྱག་ཕྱིན། གནམ་གཤིས་ཡང་ཨོ་སྟན་ས་ཡ་ཆར་པ་སིབ་སིབ་འགྲོ་ཅི་བབས་ས་ཡ། ཨ་ནི་ཆར་པ་ཡོད་ཆེན་པོ་བབས་མ་སོང་ད། དེ་རྗེས་ལ་ཨ་ནི་ཕ་མ་ང་གཉིས་ཡ་སུམ་མདོ་ལ་འགྲོ་དེ་ཟེར་ནས་བསྟན་ཆོས་ནང་ལ་བཞག་ཨ་ནི་སུམ་མདོ་ལ་ང་གཉིས་ལས་ཀ་བྱེད་ཡོད་ཁ་ས་དེ་ཉོ་ཆ་རྒྱག་དགོས་ཡ་འགྲོ་ཁ་ཤས་བྱེད་ཡོད། ཨ་ནི་དེ་ནས་ང་རང་བེང་ལ་ལས་ཀ་བྱེད་ཡ་འོ་དེ་ལས་ཀ་བྱེད་བྱེད་ནས་མར་ཤོག་ཡོང་དུས་སྐབས་སུ་ལ་ཡ། ཨ་མ་རླུང་བུ་ཡོད་ཤིང་ན་ཚུགས་རྒྱག་ས་ཡ་གྲོང་སྡེ་ཨེམ་ནི་མ་ཨེམ་དང་ཨོ་གི་དཀྱིལ་མ་ལ་ཡ། རླུང་བུ་ཤུགས་ཆེ་དེ་རྒྱག་ནས་ཡ་ཡ། དང་པོ་ཁ་ཅིག་ལ་ཡ་དང་པོ་ཡ་སུམ་མདོ་ནས་ཡ་སྟོན་སི་མ་ང་ཚོ་ཊོ་མེ་ཊོ་ཉོས་ཡ། ཊོ་མེ་ཊོ་ཚང་མ་ཚར་སི་དེ་ག་སྦག་སྦག་བཀོད་བཞག་འདུག་ར། ཚང་མ་ས་ལ་ཚར་སི། ཡ་འདི་འགྲོ་ནི་བླུགས་ཡོད་འདུག་ར། ཨ་ནི་སྤེན་པ་གི་མདུན་དེ་ལ་འདི་བཞག་སྒོ་ང་ཊྲེ་ཅིག་བཞག་བཞག་ཡོད་འདུག་ར། མ་སི་འགྲོ་ཡོད་པ། ཨོ་ལེ་ཤི་མ་ལེ་སྐབས་སུ་ལ་ར། སྒོ་ང་ཊྲེ་ཝུ་ཧུང་ལ་ནི་ཕིར་ས་ཡ། སྒོ་ང་12་རེ་ཅིག་ཆགས་མ་ཟད། སྒོ་ང་ཨ་ཙི་ཆགས། དགུ་ཡ། ཅིག་ཆགས། ཨ་ནི་འོ་དེ་ཆགས་སོང་ར། ཨ་ནི་སྦག་སྦག་བཀག་འོ་ཁེས་སྦག་སྦག་མཉམ་དུ་ལ་ཕི་རོ་ཕི་རོ་ཞིག་འདུག་རླུང་བུ་ཡོད་ཤི་ན་ཚོ་གས་སོང་ར། ཨ་ནི་ང་ཚོ་སྦག་སྦག་བཀག་བཞག་ཡིན་པ། སྦག་སྦག་ཟུར་ལ་བཀག་ཡིན། འོ་དེ་དུས་བརྙན་ཐུང་སྤེན་པ་ལ་སྟ་མགྱོགས་མགྱོགས་བརྙན་ཐུང་ཞིག་ལེན་འོ་ལ་སྟ་ད་འདི་ལ་ང་ད་དྲན་འོར་མ་སོང་ར། ཡིབ་བསྟན་པ་ཡ་དེ་རླུང་བུ་ཡོད་གི་ད་ཡ། ཕི་རོ་ཕི་རོ་ཞིག་དང་། ཨོ་དེ་བརྙན་ཐུང་ཞིག་ལེན་ཡོད། ངས་འདི་དཀྱིལ་མ་ལ་སྟོན་འོ་ར་ད་ད། ཟ། མགྱོགས་མགྱོགས་སྤུན་པ་ང་གཉིས་ནི་འགྲོ། མ་ཡིན་ལ་ཅོ་ཏིན་ཙི་ཞིག་ཟ་ཁང་སྒོ་ཕྱེ་དང་ཅོ་ཏིན་ཙི་ཞིག་ཟ་ཁང་ལ་ཏིས་བསྡད་ཡིན་པ། ཨ་ནི་ལིམ་ཆ་ཞིག་བཏུང་། ཨ་ནི་སྐར་མ་20་བསྡད་ཡིན་ཕ་གི་ལ། ཅོ་ཏིན་ཙི་ཞིག་ཟ་ཁང་འགྲམ་ལ་ར། ཁོང་ཚོ་འདི་གྲོང་སྡེ་ཁྱེའུ་གི་འགྲམ་ལ་ཅམ་པ་གི་ཤུ་ལོས་ར། ཨ་ནི་མར་འགྲོ། ཨ་ནི་ནང་ལ་སླེབས་འདི་ར། ནང་ལ་སླེབས་ནས་སྙིང་རྗེ་ཏིན་ཤོ་ཡང་ར་ཨོ་སི་ཏེས་ད་ར་ཡ་ཏིས་ནི་ཡོ་ཡ། ཨ་ནི་ཁོ་ངུ་ཡ་འགོ་ཚུགས་སོང་ངུ་འདུག་འོ་མ་སྤྲད་ན་ངུ་འདུག་ར་ཡ། ཨ་ནི་ཁོ་ད་ན་ཚ་ཟུག་རྒྱག་འགོ་ཚུགས་ད། ད་གི་ཕ་ནས་ཁོ་རང་ནི་སྨན་ཁང་ཁོ་རང་ནི་པེ་ར་སི་ཊི་མོལ་ཅིག་སྤྲད་ས་ཡ། འདི་གི་ཁོ་ན་མི་འདུག་ཨ་ཁོ། ད་ལྟ་རྐང་པ་འདི་ཡོད་ན་གི་ལ་སོ་ཡ། ཨ་ནི་ཇུ་ལ་ད་ལྟ་ར་ཡ་ད་ཁོ་ལག་པ་འཆང་ས་མི་འདུག་དེ་ལ་ཡ། འོ་ངུ་འོ་མང་པོ་ངུ་སོང་ཁོ་ཡ། ཨ་ནི་པང་ཁ་ལ་ཉར། ང་འགུལ་སྐྱོད་རྒྱག་མི་འདུག་འགུལ་སྐྱོད་དེ་སུ་རྒྱག་འདུག་ངུ་འདུག་འོ་མ་སྤྲད་ག་ལེ་ག་ལེ་ཁ་ལག་སྤྲད་ཡིན་ད་ར། ཁ་ལག་སྤྲད་ཨ་ནི་ཁོ་གཉིད་ཤོར། གཉིད་ཤོར་ར། ང་ཏིས་ཡར་ལངས་འགྲོ་བྱས་ཏེ་ཡ་ཁོ་འོ་ངུ་འདུག་གཉིད་སད་ར། ཨ་ནི་ཏིས་བསྡད་དེ་གཉིད་དེང་ཅིག་ཤོར་ཤོར་བར་དུ་བསྡད་བསྡད་ཡིན་པ་ཡ། ཨ་ནི་དེ་ཇུ་ལ་ཁོ་ནང་ལོགས་ལ་ཉར། ཁོ་གཉིད་དཔེ་ཡག་པོ་ཁུག་སོང་། དེ་ནས་ཡ་མ་ལ་སྤེན་པ་མགྱོགས་མགྱོགས་སྨན་ཉོ་བ་འགྲོ། པེ་ར་སི་ཊི་མོལ་ཉོ་བ་འགྲོ། ད་གི་དེ་ཁ་ས་ང་ཚོ་རླུང་འཚུབ་རྒྱག་ཨེ་འདྲ་ཞིག་ར་ཡ། སྨན་ཉོ་ཡ་ཁོ་ར་བེད་བྱེད། ལམ་སང་ཁོ་ར་སྤེན་པ་ཨོ་ཊོ་པ་ལ་ལ་ཨ་ནི་སྨན་ཉོ་བ་འགྲོ་ཚུར་སླེབས། འདི་ཤུ་པར་ང་ཁོ་ཁ་ལག་སྤྲད་ས་ཟ་ཡ། ཨ་ནི་ཁོ་ལ་སྨན་སྤྲད་ཡིན་པ། ཨ་ནི་ཁོ་ཏིས་ནི་ཨ་ནི་ཡག་པོ་ཉལ་གཉིད་ཡོད་ཁ་ཁོ་ར་ལ་ནོ་ཁོ་ར་ཁུག་སོང་ཕའི་ཉལ་བཞག་པ་ནང་བུ་ལ། ང་མགྱོགས་མགྱོགས་གཟུགས་པོ་བཀྲུས་ད་ད་ཡར་ལངས་རེད་ཡ། ད་ད་ཡར་ལངས་དུག་ལོག་འདི། གོས་ཐུང་བརྗེ་པོ་རྒྱག་ཡིན་པ། ད་གི་ཏིས་དམ་དྲག་རྒྱུ་རོ་དོ་ཡ། གོས་ཐུང་ཡོད་རོ། རྐང་པ་སྙིང་རྗེ་རྐང་པ་གཅིག་ད་ལྟ་ཁབ་རྒྱག་སྲིད། རྐང་པ་ཡར་བཀྱག་དེ་འདུག་ཁོ་ཡ་ཨེ་འདྲ་བྱས་ནས་ཡ། རྐང་པ་བཀྱག་དེ་འདུག་ཨ་ནི་རྐང་པ་བཙུགས་ཐུབ་མི་འདུག་ན་ནི་ཡ། ཁ་སང་འདི་ངས་དེ་ལ་ང་ཚོ་ཁ་སང་སྨན་ཞབས་ཀྱི་བུ་ཅིག་ཡོད་ད་ར། སྙིང་རྗེ་ལོ་1་དང་ཕྱེད་ཀ་ཁབ་རྒྱག་དུས་ཁོས་ད་ག་རང་བྱས་ལ་སོ་ཡ། ཁབ་རྒྱག་དུས་ལོ་1་དང་ཕྱེད་ཀ་གི་ཁབ་རྒྱག་དུས་སྐབས་སུ་རྐང་པ་དེ་ཡོད་ན་ཡོད་འདུག་རྐང་པ་ཨེ་འདྲ་ཡར་བཀྱག་གི་རེད་ད་ལ་སོ་ར། ཏག་ཏག་ར་ཁོས་བྱས་དུས་སྙིང་རྗེ་རྐང་པ་བཙུགས་ཐུབ་མི་འདུག་ད་ཨེ་འདྲ་རང་བསྡད་ཤག་ད་ཏིས་སྐྱོག་སེ་རོ་ཞིག་བསྡད་དེར་ཁོ་ཡ། འོ་དེ་འདྲ་རེད་ཤག་ཨ་ནི་ད་ད་ཁོ་ད་ད་ཏིས་ངུར་སྤེན་པ་ད་གི་ཁོ་ཡར་ལངས་ཏེ་ཕྱི་ལོགས་ལ་ཏིས་ཁྲིད་འགྲོ་ས་ཡ། ཨ་ནི་ཚུར་རང་ཅག་ཁྲིད་ནི་སླེབས་ད། ད་ད་གོ་ཏོ་ཡོད་བིས་ཀིཊ་འགྲོ་ཞིག་ཁྲིད་ནི་བསྡད་དེར། ད་ཁོ་བསྟན་ཆོས་ཡ་ད་འོད་ཟེར་གྱི་པང་ཁར་བསྡད་བསྡད་ཤག་དེ་རིང་ང་ཚོ་དང་གླེང་མི་འདུག་ཡ། ད་གི་ཁོ་ཏིས་ཤིག་ང་སླེབས་ཟིན་རྗེས། དེ་རིང་ད་ཁོ་ཤི་མ་ཤི་ངུ་འདུག་རྗེས་ཚ་བ་འབར་ཏིས་བདེ་པོ་མེད་ས་ཟུག་ཡོད་རྒྱག་ཡོད་ཟེར། དེ་རིང་ཡང་ལམ་སང་ལམ་སང་ང་སྨན་ཉོ་བར་འགྲོ་ཡིན་པ་འོད་ཟེར་ལབ་པ་དང་། ནི་ཁོ་འོ་དེ་ཟ་དོ་དེ་ལ་འོ་དེ་འདུག་ཟེར་ཟ་དོ་འདུག་ཁ་ས་སྨན་དེ་བཏུང་ངེས་དེ་རེད། བཏུང་ངེས་དེ་ཡོད། བཏུང་བ་ལམ་སང་དང་པོ་དེ་ངུ་ཟེར་ར། འདི་ཅག་ཁོ་ཨ་ནི་ཁོ་འདི་ཆེ་ཡིན་ཟེར་ར། ཁོ་ཁ་ས་ཨེ་ཕིག་དེ་སྤྲད་ཡིན་ཟེར་ར། ཨ་ནི་ཁོ་ལམ་སང་འོ་དེ་འདུག་གཉིད་སྐྱིད་པོ་ཞིག་ཉལ་ཟེར་ཡ། ཡང་ཅིག་ཡང་ངུ་བོ་བྱེད་ཀྱི་འདུག་ད་ཁོ་དེང་སང་དེ་རིང་ཏིས་བདེ་པོ་མི་འདུག་ད་ཉི་མ་གཉིས་རིང་ག་བདེ་པོ་མེད་ཟེར་ཁོ་ཡ། ད་ཉི་མ་གཉིས་དེ་ཡང་ད་ཉི་མ་གཉིས་དེ་ད་ཏིས་ན་གི་རེད་ཡ། ཨ་ནི་དེ་ག་མི་ཚེ་གང་ཚང་ཡང་སོ་སོ་ཡང་ཧ་ཧུ་བཞིན་བསྡད་ར། ད་ན་ཚ་ཆང་ཁ་བྱུང་ཡིན་ན་གི་མ་རེད། ག་རེ་ཡིན་ན་འོ་དེ་བསྡད་ཡ་དེ་གལ་ཆེན་པོ་རེད་ད། ཕ་མ་གི་ལས་འགན་ཡིན་གཅིག་མིན་གཅིག་ཕ་ད་འོ་དེ་ད་ཡོད་ན་མེད་ན་འོ་དེ་རང་རེད་བ་ད། ད་ང་ཚོ་ནི་འཛིན་ཆེན་མ་ང་དེ་བ་བསྡད་དེ་གི་རེད། ད་མེན་ཨ་མ་རེད་བ། ཨ་མ་གི་ད་ག་བ་ཡིན་ན་ད་ཚང་མ་ལབ་དགོས། ད་འདི་ག་ལ་པཱ་ལགས་ཡོད་རེད། ད་པཱ་ལགས་ད་ཡིན་ཆེན་ག་རེ་ཡིན་ན་ད་འདི་ག་ལ་རོགས་པ་བྱས་རེད་བ། ཡ་ཡ་ཨ་ནི་ཚང་མ་དེ་རིང་ཨ་ནི་བརྙན་ཐུང་འདི་ད་ག་ཙམ་ཡིན། ཚང་མ་ལོ། ཨ་ནི་ཚང་མ་ལོ་ཨ་ནི་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་ཚང་མ་ལོ་བདེ་པོ་ཡིན་གྱི་རེད། ཨ་ནི་ཚེ་རིང་། བོད་རྒྱལ་ལོ།